བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2139་བོད་ཟླ་7་པའི་ཚེས་18་དང་། ཕྱི་ལོ་2012་ཟླ་བ་9་པའི་ཚེས་3་གཟའ་ཟླ་བའི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སང་ཉིན་ནས་ཉིན་གསུམ་གྱི་རིང་ལ་ལྷོ་ཤར་ཨེ་ཤི་ཡའི་དད་ལྡན་ནང་པ་ཁག་ཅིག་གིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གསུང་ཆོས་སྩལ་གནང་གི་ཡོད་པ་རེད། དེ་ནས་ཁ་སང་ཟླ་བ་9་པའི་ཚེས་2་ཉིན་ནི་བོད་མིའི་མང་གཙོ་དབུ་བརྙེས་ཏེ་ལོ་ངོ་52་འཁོར་བའི་དུས་ཚིགས་ཁྱད་པར་ཅན་ཞིག་རེད། བཙན་བྱོལ་བོད་མིའི་གནས་ཡུལ་གང་སར་མང་གཙོ་དུས་ཆེན་ཉིན་མོ་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པས་དབུས་པའི་སྲི་ཞུའི་ལས་བྱེད་དང་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་གི་འགན་འཛིན། གཞན་ཡང་རྡ་རམ་ས་ལའི་ཁུལ་དང་ཉེ་འཁོར་གྱི་སེར་སྐྱ་མང་ཚོགས་སྟོང་ཕྲག་བརྒལ་བ་ལྷན་འཛོམས་ཀྱིས་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། མཛད་སྒོའི་ཐོག་བཀའ་བློན་ཁྲི་པ་མཆོག་དང་སྤྱི་འཐུས་ཚོགས་གཙོ་རྣམ་གཉིས་ནས་ཉེ་ཆར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨི་ཊ་ལི་དང་ལ་དྭགས་བསོད་ནམས་གླིང་གཞིས་ཆགས་གཉིས་སུ་བོད་རིགས་མང་ཚོགས་ལ་བཀའ་སློབ་སྩལ་བ་དེར་ཚང་མས་ཐུགས་སྣང་གནང་སྟེ། ༸གོང་ས་མཆོག་གི་བཀའ་དྲིན་སེམས་བཅངས་ཐོག་གང་ཉིད་ལ་ཐུགས་ཕམ་འབྱུང་གཞི་རིགས་མི་ཡོང་བ་བྱེད་དགོས་པ་ཡང་གསུངས་ཡོད་པ་རེད། ཉེ་ཆར་མི་ཉུང་ཤས་ཅིག་གིས་ཨ་ནི་ཐ་སྙད་ཅིག་འགྱུར་བ་ཕྱིན་པ་དེ་ལ་བོད་གཞུང་ཡོད་མ་རེད་བྱས་བྱས་བློ་ཕམ་པའི་གནས་ཚུལ་འདི་གསུངས་པ་འདི་ཐབས་སྐྱོ་པོ་ཞེ་དྲག་རེད་བསམ་གྱི་འདུག་གང་ལ་ཟེར་ན། རྡ་རམ་ས་ལ་ལ་ཡོད་བཞག་པའི་སྒྲིག་འཛུགས་འདི་ལ་1642་ལོ་ནས་དགའ་ལྡན་ཕོ་བྲང་དབུ་བཞུགས་ཀྱི་ལོ་རྒྱུས་འདི་མུ་མཐུད་ཀྱི་ཡོད་པ། ཁྲིམས་མཐུན་གྱི་བདག་དབང་འདི་མུ་མཐུད་ཀྱི་ཡོད་པ། ད་ག་ནང་བཞིན་མི་མང་གི་རྒྱབ་སྐྱོར་ཡོད་པར་བརྟེན་གོང་ས་མཆོག་གིས་བྱིན་གྱིས་བརླབས་པའི་ཐོག་ནས་འདི་ལ་རྒྱལ་སྤྱི་སྤྱི་ཡོངས་ཐོག་ནས་ད་ལྟ་ཞུས་པ་ནང་བཞིན་ངོས་འཛིན་བྱས་དང་བྱེད་བཞིན་པ་རེད། འདི་ཤེས་བཞིན་དུ་ཨ་ནི་ཐ་སྙད་ཅིག་འགྱུར་བ་ཕྱིན་ཡོང་དུས་སྐབས་ལ་གཞུང་ཡོད་མ་རེད་བསམ་པ་བྱས། ད་ག་ནང་བཞིན་གོང་ས་མཆོག་ཐུགས་ཕམ་པའི་གནས་ཚུལ་བྱུང་བ་འདི་ང་ཚོའི་ལོ་རྒྱུས་ཐོག་ནས་ཡིན་པ་ཡིན་ན་ཡང་ང་ཚོའི་སྤྱི་དམངས་ཡོངས་ཐོག་ནས་ལེགས་པ་ཅིག་མ་རེད་ཞེས་ཅིག་ཞུ་ཡ་ཡིན། ང་ཚོ་ད་ལྟ་བོད་མི་ཚང་མ་རྡོག་རྩ་གཅིག་སྒྲིལ་ཡོང་དགོས་ཡ་དང་། ད་ག་ནང་བཞིན་བོད་ཀྱི་ལ་རྒྱ་ཞིག་བྱས་བྱས་བོད་ནང་ལ་ཡོད་པའི་བོད་མི་ཚོ་སེམས་ཤུགས་འཁྱེར་སྟངས། རེ་བ་བྱེད་སྟངས། གོང་ས་མཆོག་ལ་དད་གུས་བྱེད་སྟངས་གཟིགས་པ་ཡིན་པ་ཡིན་ན། དེ་ཉེ་བའི་ལོ་རྒྱུས་ནང་ལ་དངོས་གནས་རང་བོད་མི་གི་ལ་རྒྱ་དང་རྡོག་རྩ་གཅིག་སྒྲིལ་ཡིན་པ་འདི་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། འདི་གོང་ས་མཆོག་ཐུགས་རྗེ་བཀའ་དྲིན་ཡིན་པ་འདི་ཚང་མས་བསམ་དགོས་ཡ་གལ་ཆེན་པོ་ཞིག་རང་རེད་ཞེས་ཞུ་ཡ་ཡིན། དེའི་ཆེད་འདི་བསམ་པའི་ཐོག་ནས་ཨ་ནི་གོང་ས་མཆོག་གིས་ཨི་ཊ་ལི་དང་ལ་དྭགས་ལ་བཀའ་སློབ་ཕེབས་པ་འདི་ཚང་མས་ཐུགས་སྣང་གནང་རོགས་གནང་། མ་གཏོགས་གཅིག་པས། ཨ་ནི་ང་ཚོའི་བོད་ཕྱི་ནང་ལ་ཡོད་པའི་བོད་མི་ཚོ་ལ་སེམས་ཤུགས་ཆག་ཡ་དང་རྩ་དོན་ལ་གནོད་པའི་གི་ཉེན་ཁ་ཅིག་ཡོད་བཞག་པ་ཅིག་ཚང་མས་མཁྱེན་པ་གནང་རོགས་གནང་ཞེས་ཞུ་ཡ་ཡིན། འདི་སོང་ཙང་བོད་མི་ཉུང་ཤས་ཅིག་གིས་ཁུངས་མེད་དང་འགན་མ་འཁྱེར་བའི་ཐོག་ནས་བཀའ་མོལ་གནང་ཡ་དེ་ལ་མཐའ་གཅིག་ཏུ་མོས་མཐུན་མེད་པ་འདི་བོད་ཕྱི་ནང་གཉིས་ཀ་ལ་ཡོད་པའི་བོད་མི་ཚང་མས་མོས་མཐུན་ཡོད་མ་རེད་ཞེས་བྱས་མཐའ་གཅིག་ཏུ་ཞུ་ཡ་ཡིན། ནམ་རྒྱུན་ནས་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཡག་གི་སྨོན་ལམ་ཅིག་འདོན་གྱི་ཡོད་རེད། ཡིན་པ་ཡིན་ནའི་ད་ལྟ་གོང་དུ་དཔལ་ལྡན་བཀའ་བློན་ཁྲི་པ་གིས་བཀའ་གནང་བ་ནང་བཞིན་བྱས་ནས། འདས་པའི་ལོ་60འི་རིང་ག་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་གཙོའི་འཕེལ་རིམ་དང་བོད་པའི་རྩ་དོན་གྱི་ཆེད་དུ་སྐུ་ངལ་བསྐྱོན་བཞག་པ་འདི་ག་དེ་ཨ་ནི་ང་ཚོ་དེ་འགན་འཁྱེར་མཁན་དང་མི་མང་ཚོས་ཀྱིས་ཨ་ནི་རྒྱལ་བ་རིན་པོ་ཆེས་སྐུ་ངལ་བསྐྱོན་བཞག་པ་འདི་ཨ་ནི་བེད་མེད་དུ་བཏང་བྱས་ང་ཚོས་དེ་འཕྲོ་བརླག་བཏང་བ་ཡིན་ན་ང་ཚོ་ལས་རྒྱུ་འབྲས་ལས་འགྲོ་ཡ་ཡོད་མ་རེད་ལ། ཨ་ནི་ད་ལྟའི་གི་དུས་ཚོད་འདི་འདྲའི་ནང་ལོགས་ལ་ཡ་རྒྱལ་བ་རིན་པོ་ཆེ་ཐུགས་ཕམ་ཡོང་དགོས་ཡ་མི་མང་ལ་བཀའ་སློབ་གནང་དགོས་ཡ་དེ་ཡས་ང་ཚོ་དྲན་ཁ་དངོས་གནས་དྲང་གནས་ཀྱི་ཐབས་སྐྱོ་པོའི་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བསམ་ནས་སེམས་ལ་ཚོར་བ་ཤུགས་ཆེན་པོ་ཡོད། དེ་ཡིན་པས་སོང་ཙང་ད་གིན་དཔལ་ལྡན་བཀའ་བློན་ཁྲི་པས་བཀའ་གནང་བ་ནང་བཞིན་བྱས་ནས་རྒྱལ་བ་རིན་པོ་ཆེས་ཨི་ཊ་ལི་དང་ལ་དྭགས་ལ་བཀའ་སློབ་གནང་བཞག་པ་རེད། ད་ནང་བཞིན་བྱས་ནས་འདི་བཀའ་སློབ་གནང་བཞག་པ་འདི་གའི་དེ་དེབ་གཟུགས་སུ་ཕྱོགས་སྒྲིག་གནང་བྱས་མི་མང་ནང་ལོགས་ལ་བགོ་འགྲེམས་ཞུས་ཡོད་རེད། འདི་གའི་ཐོག་ལ་ཡང་ཐུགས་སྣང་ཡག་པོ་ཞིག་གནང་བྱས་གནད་དོན་ག་འདྲ་ཅིག་ལ་ཐག་གཅོད་ཀྱི་ཡོད་པ་ཡིན་ནའི་ཨ་ནི་དེ་གའི་དེ་ཅིག་སོ་སོས་ཀྱི་རྣམ་དཔྱོད་རྩལ་དུ་བཏོན་ནས་ཨ་ནི་ཐུགས་ཞིབ་ཡག་པོ་གནང་བྱས་ཐག་གཅོད་གནང་དགོས་ཡ་ཅིག་རེད་མ་གཏོགས་ཅིག་གི་ཚོར་བ་རང་དང་སྒྲུབ་ཐུབ་མ་ཐུབ་ཀྱི་གནས་སྟངས་ལ་མ་ཞིབ་བྱས་བྱས་གནང་བསྡད་ཡ་འདི་ང་ཚོའི་བོད་པའི་གཅིག་སྒྲིལ་ལ་ཡ་ཕན་ཡ་ཡོད་མ་རེད་ལ། བོད་པའི་རྩ་དོན་ལ་ཕན་ཡ་ཡོད་མ་རེད། ཨ་ནི་བོད་པའི་གཅིག་སྒྲིལ་ལ་ཡ་དོ་ཕོག་འགྲོ་ཡ་གི་འགལ་རྐྱེན་ག་འདྲ་ཆགས་ཀྱི་ཡོད་པ་ཡིན་ན་དེ་གའི་དེ་ལས་འགུལ་སྤེལ་མཁན་ཚོ་གི་དགོངས་པ་བཞེས་དགོས་ཡ་དེ། སྐད་ཆ་བཤད་མཁན་ཚོས་དགོངས་པ་བཞེས་དགོས་ཡ་གལ་ཆེན་པོ་རེད། ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་ད་ནང་བཞིན་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་ལམ་ཞེས་བོད་མི་མང་སྤྱི་འཐུས་ལྷན་ཚོགས། མཛད་སྒོའི་ཐོག་བཀའ་བློན་ཁྲི་པ་མཆོག་གིས་དཔེ་དེབ་དབུ་འབྱེད་དང་རྒྱ་གར་རྒྱལ་ཡོངས་འཛིན་རིམ་12ཀྱི་ཡིག་རྒྱུགས་ནང་སློབ་ཚན་སྡེ་ཁག་གསུམ་ནས་ཤེས་ཡོན་རྩེ་ཕུད་སོན་པའི་སློབ་ཕྲུག་རྣམས་ལ་དགའ་ལྡན་ཕོ་བྲང་སློབ་ཕྲུག་གཟེངས་རྟགས་བཅས་གནང་ཡོད་པ་རེད། ཕྱི་དྲིལ་ལས་ཁུངས་ནས་ཕྱོགས་སྒྲིག་ཞུས་པའི་རྒྱ་ཡིག་ཐོག་དེབ་བོད་ཀྱི་གནད་དོན་རྒྱ་རིགས་ཤེས་ཡོན་ཅན་ཚོའི་ལྟ་ཚུལ་ཞེས་པ་དཔལ་ལྡན་བཀའ་བློན་ཁྲི་པ་མཆོག་ནས་དབུ་འབྱེད་བསྐྱང་རྒྱུ། གཞུང་འབྲེལ་མང་གཙོ་དུས་ཆེན་གྱི་མཛད་སྒོ་དེ་གྲུབ་པའི་རྗེས་ལ་གཙུག་ལག་ཁང་གི་ཉེ་འཁྲིས་བོད་ཀྱི་འགྲེམས་སྟོན་ཁང་དུ་ཨོ་སི་ཀྲོ་ལི་ཡར་རྟེན་གཞི་བྱས་པའི་རྒྱ་མི་རིགས་ཚོགས་པ་ཞིག་ནས་བོད་ནང་གི་དངོས་ཡོད་གནས་ཚུལ་སྐོར་ལ་འཇིགས་བྲལ་ཞེས་པའི་གློག་བརྙན་བཟོ་སྐྲུན་པ་དོན་གྲུབ་དབང་ཆེན་ལགས་ལ་ཕྱི་ལོ་2012ལོའི་རྒྱ་ནག་ཡར་ཐོན་སྐུལ་འདེད་ཀྱི་གཟེངས་རྟགས་ཞེས་པའི་དམིགས་བསལ་གཟེངས་རྟགས་ཤིག་ཕུལ་ཡོད་པ་རེད། ཨ་ནི་བོད་རིགས་རྩོམ་པ་པོ་འོད་ཟེར་ལགས་ཀྱིས་ད་རེས་འདི་ཚོགས་པ་འདི་ལ་ངོ་སྤྲོད་བྱེད་ཡ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་རེས་ཀྱི་གཟེངས་རྟགས་འདི་བོད་རིགས་པར་པ་བོད་རིགས་རྩོམ་སྒྲིག་པ་དོན་གྲུབ་དབང་ཆེན་ལགས་དང་དོན་གྲུབ་དབང་ཆེན་གྱི་གློག་བརྙན་འཇིགས་བྲལ་ཟེར་ཡ་དེ་ལ་གནང་གི་ཡོད། དོན་གྲུབ་དབང་ཆེན་ལགས་ཀྱི་གློག་བརྙན་འདི་གིས་བོད་མི་སྤྱི་དམངས་100ཐམ་པ་གི་ཨ་ནི་སེམས་གཏིང་གི་འབོད་སྒྲ་དང་མངོན་ཡོད་པ་རེད། ད་འདི་ནང་ལོགས་ནས་ཨ་ནི་བོད་མི་གི་ཅིག་ཆོས་དད་རང་དབང་དང་སོ་སོ་གི་རིག་གཞུང་གི་རྒྱུན་འཛིན་རང་དབང་དང་ཨ་ནི་སོ་སོ་གི་འཚོ་བ་རོལ་སྟངས་ཀྱི་རང་དབང་དེ་མ་ཟད་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་ཨ་ནི་རང་ཡུལ་ལ་ཨ་ནི་གདན་འདྲེན་བྱེད་དགོས་ཡག་གི་འབོད་སྐུལ་ཐོན་ཡོད་པ་རེད། གུས་ངོ་ལྷ་མོ་ཚོས་གུས་སུ། ངས་ཤེས་གསལ་ལྟར་བོད་ཀྱི་རྩོམ་པ་པོ་འོད་ཟེར་ལགས་ནས་བོད་དོན་དང་ངའི་ཁྱོ་ག་དོན་གྲུབ་དབང་ཆེན་སྐོར་ངོ་སྤྲོད་དང་འགྲེལ་བཤད་གནང་བ་ལྟར། ཚོགས་པ་གང་ཉིད་ནས་འདིའི་སྐོར་དམིགས་བསལ་གྱི་དོ་སྣང་དང་རྒྱབ་སྐྱོར་མཚོན་ཆེད་དེ་རིང་གི་གཟེངས་རྟགས་འདི་དོན་གྲུབ་དབང་ཆེན་ལ་ཕུལ་བར་གུས་ངོ་ཧ་ཅང་དགའ་པོ་བྱུང་། དེར་བརྟེན་གུས་མོ་ལག་ཟུང་ཐལ་མོ་སྦྱར་ནས་རུས་ཆེ་རིག་གནས་ཐེབས་རྩ་ཚོགས་པར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ལྷག་པར་དུ་ཚོགས་པ་འདི་མཚོན་ན་རྒྱ་མི་རིགས་ཁག་ཅིག་ལས་གྲུབ་པའི་ཚོགས་པ་ཞིག་ཡིན་འདུག་པས་དེ་བས་སེམས་འགུལ་ཐེབས་བྱུང་། དེ་འདྲ་སོང་ཙང་ཚོགས་པ་འདིའི་ངོས་ནས་ང་ཚོ་བོད་མི་རིགས་དང་བོད་དོན་སྐོར་ལ་དོ་སྣང་དང་རྒྱབ་སྐྱོར་གང་མང་གནང་གི་ཡོད་པ་འདི་ལས་གུས་མོས་སླར་ཡང་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞུ་གི་ཡིན། དོན་གྲུབ་དབང་ཆེན་ལགས་ད་ལྟ་རྒྱ་ནག་གཞུང་གི་བཙན་འོག་ཏུ་ཡོད་སྟབས་གཟེངས་རྟགས་དེ་ཁོང་གི་བུ་མོས་བཞེས་ཡོད་པ་རེད། བུ་མོ་ད་ལྟ་རྡ་སྟེང་བོད་ཁྱིམ་སློབ་གྲྭའི་འཛིན་རིམ་ལྔ་པ་ནང་སློབ་བཞིན་འདུག་གཟེངས་རྟགས་འདི་ནི་རྒྱ་རིགས་ཚོགས་པ་ཞིག་ནས་རྒྱ་ནག་མི་མང་གི་དཀའ་ངལ་དང་བདེ་སྡུག་གཏམ་བརྗོད་རང་དབང་སོགས་ཀྱི་དངོས་ཡོད་གནས་སྟངས་འཛམ་གླིང་ཕྱི་ཕྱོགས་སུ་གསལ་སྟོན་བྱེད་ཐུབ་མཁན་ཚོར་གནང་སྲོལ་ཡོད་པ་རེད་འདུག་ད་ལན་དོན་གྲུབ་དབང་ཆེན་ལགས་ཀྱིས་འཇིགས་བྲལ་ཞེས་པའི་གློག་བརྙན་བཟོས་གནང་སྟེ་བོད་ནང་གི་དངོས་ཡོད་དཀའ་ངལ་ཁག་འཛམ་གླིང་ཕྱི་ཕྱོགས་སུ་སྟོན་ཐུབ་བྱུང་བ་དེར་གཟིགས་ནས་གཟེངས་རྟགས་དེ་གནང་འདུག་ཚོགས་པའི་ཚོགས་གཙོ་ལྕམ་སྐུ་ཆི་ཅཱ་ཕིང་གིས་གསུང་བཤད་གནང་སྐབས་ཁོང་གིས་ད་ལྟའི་བོད་ནང་གི་ཛ་དྲག་པའི་གནས་སྟངས་འདི་འདྲའི་འོག་བོད་མི་ཚོར་ཧ་ཅང་ཉམས་རྒུད་བྱུང་བཞིན་པར་རྒྱ་མི་རིགས་ཤིག་ཡིན་པའི་ཆ་ནས་དགོངས་སེལ་ཞུས་གནང་བ་དང་འབྲེལ་བོད་དོན་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་ཀྱི་རྣམ་པ་ཤུགས་ཆེ་བསྟན་གནང་སོང་། ཁོང་རང་ཉིད་ཀྱང་ཆབ་སྲིད་བཙོན་ཟུར་ཞིག་དང་རྩོམ་པ་པོ་གྲགས་ཅན་ཞིག་ཡིན་འདུག་ཤིས་ཤིའི་རིག་གནས་ཐེབས་རྩ་ཚོགས་པ་དེ་ཁོང་གིས་ཕྱི་ལོ་2008ལོར་ཨོ་སི་ཀྲི་ལི་ཡར་བཙུགས་པ་ནས་བཟུང་རྒྱ་ནག་ཡར་ཐོན་སྐུལ་འདེད་ཀྱི་གཟེངས་རྟགས་ཞེས་པ་དེ་གནང་འགོ་བརྩམས་འདུག་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་གིས་ཁོང་ཚོགས་མི་རྣམ་པར་མཇལ་དར་དང་ཐུགས་རྗེ་ཆེ་ཞུའི་གསུང་བཤད་ཡང་གནང་ཡོད་པ་རེད། So, on behalf of the Central Tibetan Administration, I want to very warmly welcome you on this first visit to Dharamsala. Thank you. Thank you very much. Thank you very much. Thank you, brothers and sisters. And thank you again also for giving this award to Thondup Wangchen la. ཡང་ཁ་སང་དམངས་གཙོ་དུས་ཆེན་ཉིན་དང་སྟབས་བསྟུན་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་སྣེ་ཁྲིད་པའི་བདེན་པའི་མེ་ལྕེ་སྐོར་སྐྱོད་ཀྱི་ལས་འགུལ་ཕྱིའི་རྒྱལ་ཁབ་30ལྷག་ཙམ་ཞིག་གི་ནང་ལ་དངོས་སུ་འགོ་བཙུགས་ཡོད་པ་རེད། ཐའེ་ཝན་ནང་ཁ་སང་ལུང་ཧྲན་དགོན་པའི་ཐང་ཆེན་མདུན་དུ་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོ་མཉམ་འཛོམས་གནང་ནས་མཛད་སྒོ་གནང་སྟེ། ཁ་སང་རྒྱལ་ས་ཐའེ་པེ་གྲོང་ཁྱེར་ནང་གོམ་བགྲོད་གནང་འགོ་བཙུགས་འདུག་དེ་བཞིན་ཡོ་རོབ་ཁུལ་གྱི་སི་པེན་དང་ཨུ་རུ་སུའི་སྤྱི་མཐུན་རྒྱལ་ཁབ་ཀྱི་བུ་རི་ཡ་དང་ཀལ་མིག་ཡ་བཅས་ཀྱི་ནང་དུ་བདེན་པའི་མེ་ལྕེ་སྐོར་སྐྱོད་ཀྱི་ལས་འགུལ་འདི་དག་གནང་འདུག་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་ཟླ་བ་9་པའི་ཚེས་1་ནས་10་བར་ལ་དྭགས་རྒྱལ་སྤྱིའི་ནང་པའི་སྒོམ་སྒྲུབ་བསྟི་གནས་ཁང་གི་དུས་ཆེན་མཛད་སྒོར་མགྲོན་འབོད་ཞུས་གནང་བ་ལྟར་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་རེད། གསར་འགྱུར་ལས་རིམ་ཞུས་ཟིན་པ་ཡིན། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་གློག་ཐོག་གཟིགས་རོགས་གནང་། བོད་ཀྱི་སྒྲ་བརྙན་གཟིགས་མཁན་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་དགོང་མོ་གཟའ་འཁོར་འདིའི་རྩིས་རིག་གསོལ་སྟོན་ཁག་སྙན་སྒྲོན་ཞུ་རྒྱུ་ཡིན། གཟའ་འཁོར་འདིའི་བོད་ཚེས་19་རེས་གཟའ་མིག་དམར་ཉིན་འཕྲོད་ཉིན། བོད་ཚེས་20་རེས་གཟའ་ལྷག་པའི་སྔ་དྲོ་ཆུ་ཚོད་8་དང་སྐར་མ་11་བར་འཕྲོད་བཟང་། བོད་ཚེས་21་རེས་གཟའ་ཕུར་བུ་འཕྲོད་བཟང་བ་དང་། བོད་ཚེས་22་རེས་གཟའ་པ་སངས་འཕྲོད་ངན་པ་ཡིན། ཡང་བོད་ཚེས་23་རེས་གཟའ་སྤེན་པའི་ཉིན་རྒྱབ་ཕྱག་ཚོད་2་དང་སྐར་མ་59་བར་འཕྲོད་ངན་པ་དང་དེ་ནས་འཕྲོད་བཟང་བ་ཡིན། བོད་ཚེས་24་རེས་གཟའ་ཉི་མ་དང་། བོད་ཚེས་25་སྔ་མ་རེས་གཟའ་ཟླ་བའི་ཉིན་འཕྲོད་ངན་པ་ཡིན། ཞིབ་ཕྲའི་ཁག་ཉིན་རེའི་ཚེས་ཆ་བཟང་ངན་སྐབས་ཞུ་རྒྱུ་ཡིན། གཟའ་འཁོར་འདི་ཡི་ནང་གནམ་ལོ་ཕྱོགས་བཟང་ལྷོ་མེ་དང་ནུབ་ཕྱོགས་ཕྱོགས་སུ་འཁེལ་བས་ཕྱོགས་དེར་ཞལ་ཕྱོགས་དེའི་ལས་དོན་རྣམས་འགྲུབ་པར་བཟང་བ་ཡིན། འོན་ཀྱང་བུམ་སྟོང་ཆ་ཤར་གྱི་ཕྱོགས་སུ་གནས་པས་ཕྱོགས་དེར་ཞལ་ཕྱོགས་དེའི་ལས་དོན་རྣམས་འགོ་བཙུགས་མི་རུང་བས་འཛེམ་གནང་དགོས། གལ་ཏེ་ཕྱོགས་དེར་ངེས་པར་དུ་ལས་དོན་སྒྲུབ་དགོས་ཚེ་དེའི་ལྡོག་རིམ་དུ་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་གནམ་ས་ནང་གི་མདུན་ན་དེའི་ཉེས་པ་ཞི་བར་བྱེད་ཀྱི་ཡོད། གཟའ་འཁོར་འདིའི་ཕྱི་ཚེས་9་རེས་གཟའ་ཉི་མའི་སྔ་པོ་ཕྱག་ཚོད་2་དང་སྐར་མ་12་ནས་སྐར་མ་རི་ཤི་ཤར་བས་རྩིས་གཞུང་ལས་རི་ཤི་ཤར་ནས་ཞག་བདུན་པར་ཆུ་རྣམས་བདུད་རྩིར་འགྱུར་བའི་སྒྲས་ཉི་མའི་འོད་ཀྱིས་གདུང་བྱས་ཤིང་ཟླ་བའི་འོད་ཀྱིས་བསིལ་བྱས་ལས་རི་ཤི་ཤར་བས་དུག་མེད་བྱས། ཉིན་མཚན་གཉིས་ཀར་བྱང་ཆུ་འཐུང་ཞེས་སུ་ཡན་ལག་བརྒྱད་པར་བཤད། ཅེས་ཞག་བདུན་རིང་ཆུ་ཀླུང་ཡན་ལག་བརྒྱད་ལྡན་བདུད་རྩི་ལ་བསྒྱུར་བས་སྨན་སྦྱོར་དང་ཁྲུས་ལ་ཞུགས་པར་བཟང་བ་ཡིན་པས་དེ་དོན་དགོངས་འཇགས་ཡོང་བ་ཞུ། གཟའ་འཁོར་འདིའི་རྩིས་རིག་གསོལ་སྟོན་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མའི་ནང་བསྐྱར་དུ་མཇལ་ཡོང་། ཐུགས་རྗེ་ཆེ།